ཁྱེད་རང་རྣམ་པ་ཚོ་ཕེབས་མཁན་ཚང་མ་དེ་ཕེབས་ནས་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་དེ་འདུག་སེ་དེ་ནས་དེའི་སྒང་ལ་དེ་ནས་ད་ལྟ་ང་རང་ཚོ་ད་ག་ཟེར་བ་རེད། སྤྱིར་བཏང་གི་ཆོས་དོན་དེ་མ་བཤད་གོང་ནས་ངས་ཀྱི་ཅིག་ད་ག་ཟེར་བ་རེད། མཆོད་བརྗོད་འདྲ་བ་ཞིག་གནང་གི་ཡིན། གསུང་གི་ཡིན། བསྡུས་བསྡུས་བྱས། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། བསྟན་འཛིན་པདྨའི་རི་ལ་བཀོད་པའི་མཛེས། ཤེས་རབ་ཉི་ཟླའི་སྣང་བས་ཕྱོགས་ཀུན་འཚོར། ཐུབ་མཆོག་དོན་ཀུན་གྲུབ་པ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བསྲུང་བའི་ཕར་ཕྱིན་བློས། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་གཏམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྣང་བའི་སེང་གེ་དྲི་མེད་བློ་གྲོས་མཚུངས། རིགས་ཁམས་ས་བོན་སྨིན་གྲོལ་དམ་པའི་སྲོག། རིམ་གཉིས་ལམ་གྱི་སློབ་བུར་གྲུབ། བདེ་ཆེན་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ་འདུད། ད་དོ་དགོང་གི་གཙོ་བོ་བཤད་རྒྱུ་གི་དོན་དེ། དེ་ནས་ད་ང་རང་ཚོའི་སྤྱི་བཏང་གི་ད་ག་ཟེར་བ་རེད། ཐུན་མོང་མ་ཡིན་པའི་ལུགས་སྲོལ་ཟེར་བ་མ་རེད་པས། གང་གི་ཐོག་ནས་དེ་ནས་ད་མཐར་ཐུག་གི་འབྲས་བུ་ཟེར་ཡ་དེ་གི་སྐོར་དེ་དེ་འདྲ་ཡིན་པ་རེད། དེ་ཡིན་དུས་དེ་ནས་སྤྱི་བཏང་གི་ད་ང་རང་ཚོ་འཇིག་རྟེན་འདི་ལ་དེ་ནས་ད་སུ་ཡིན་ན་ཡང་དེ་ནས་སོ་སོའི་གི་དེ་ནས་སྡུག་བསྔལ་དེ་མི་འདོད་པ་དེ་དང་བྲལ་འདོད་པ་གཅིག་དང་། དེ་ནས་བདེ་བ་དེ་དེ་ནས་དང་ལྡན་འདོད་པ་གཅིག་ཤ་གཅིག་ཡིན་པ་རེད། དེ་ཡིན་དུས་དེ་ནས་སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པའི་གི་ཕྱིར་དུ་ལ། དེ་ནས་དེའི་དོན་དུ་ལ་དེ་ནས་ཅིག་སོ་སོའི་ཐབས་རྣམ་པ་སྣ་ཚོགས་པ་འབད་པས་མ་ཚད། དེ་ནས་ལྷག་པར་དུ་དེ་ནས་ག་ཟེར་དགོས་རེད་ད། དཔེར་ན་ཆོས་ལུགས་ཀྱིས་མཚོན་པའི་གི་དེ་ནས་ལམ་འདྲ་མི་འདྲ་ལ་འཇུག་ནས་དེ་ནས་དེ་འདྲས་བྱེད་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་དེ་འདྲས་བྱེད་ཀྱི་ཡོད་རེད། དེ་ནས་དེ་ལ་ཡང་དེ་ནས་ད་དེ་ལྟ་བུའི་གི་དེ་ནས་དཔེར་ན་ཆོས་ལུགས་ཡིན་ན་རེད། ད་གང་གི་ཐོག་ནས་ཡིན་ནའི་དེ་ནི་སྡུག་བསྔལ་དེ་དང་བྲལ་བའི་གི་ཐབས་དང་། དེ་ནི་བདེ་བ་དང་ལྡན་པའི་གི་ཐབས་རྣམ་པ་སྣ་ཚོགས་པ་ཅིག་ཡོད། ད་མང་པོ་ཅིག་ང་རང་ཚོ་ཡོད་རེད། དེ་ནི་དེ་ཡིན་དུས་དེ་ནི་དེ་ལྟ་བུའི་གི་སྡུག་བསྔལ་དེ་དང་བྲལ་བདེ་བ་དང་ལྡན་པ་དེ་ལ་དེ་ནི་ད་མཐར་ཐུག་གི་ད་འབྲས་བུ་ཟེར་གྱི་ཡོད་རེད། སྤྱིར་བཏང་གི། དེ་ནི་ཡིན་ན་ཡང་དེ་དེ་ནི་རྦད་དེ་ཉམས་སུ་ལེན་པ་དང་ངོས་འཛིན་ཚུལ་ལ་དེ་ནི་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་སོ་སོ་ཞིག་ཡོད་རེད། ཡིན་ན་ཡང་དེ་ནི་དཔེར་ན་ད་དེ་ལྟ་བུའི་གི་དེ་ནི་ད་ལྟ་ག་ས་མཐར་ཐུག་གི་འབྲས་བུ་དེ་ལ་དེ་ནི་ངོས་འཛིན་ཚུལ་ད་ཅིག་ག་ཟེར་དགོས་རེད། དེ་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་རེད། ཨ་ནི། དེ་ཟེར་ཡོང་དུས་དཔེར་ན་ད་ང་རང་ཚོ་ནང་པ་སངས་རྒྱས་པའི་འདྲ་པོ་ཞིག་ད་དོ་དགོང་བཤད་ཡ་དེ་གཙོ་བོ་ད་ནང་པ་སངས་རྒྱས་པའི་གི་ཨ་ནི་ཐོག་ནས་ངས་བཤད་ཀྱི་ཡོད་རེད། དེ་འདྲ་པོ་ཅིག་ཡིན་ན། ཨ་ནི་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ཁོ་རང་གི་དེ་ནས་ལྟ་བའི་ཐོག་ནས་བཤད་པ་ཡིན་ན། དེ་ནས་ད་enlightenment ད་ཨིན་ཇི་སྐད་ལ་ཟེར་གྱི་ཡོད་དེ། ད་དཔེར་ན་ང་རང་ཚོ་ད་མཐར་ཐུག་གི་ད་འབྲས་བུ་དེ་ཟེར་གྱི་ཡོད་རེད་པ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ། དཔེར་ན་ད་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད། དེ་སོང་ཙང་ཡིན་དུས་ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད། དེ་ནས་དཔེར་ན་བཟང་ངན་གཉིས་སུ་ཕྱེ་བའི་གི་དེ་ནས་ད་ནི་བཟང་པོའི་ཆ་གི་མྱ་ངན་ལས་འདས་པ་དེ་ཡིན་ན། དེ་ཡང་དག་པའི་མྱ་ངན་ལས་འདས་པ་མིན་གསུངས་པ་རེད། ཧ་གོ་སོང་ང་། དེ་ཟེར་ན་ཡང་མིན་ན་ཚིག་གཞན་དག་ཅིག་བེད་སྤྱོད་བཏང་པ་ཡིན་ན། དེ་ནི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་སུ་ཕྱེ་བའི་གི་དེ་ནི་མྱ་ངན་ལས་འདས་པའི་གི་དེ། དེ་ནི་མཐར་ཐུག་གི་མྱ་ངན་ལས་འདས་པ་མ་ཡིན་གསུངས། དེ་བྱེད་མཁན་ཚོ་གིས་ད་ག་ཟེར་དགོས་རེད། དང་པོའི་སྐབས་སུ་ལ་ཨ་ནི་སྔོན་དང་པོ་དེ་ལ་དཔེར་ན་ད་མཐར་ཐུག་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ལ་དེ་ནི་ངོས་འཛིན་ཚུལ་ལ་ནོར་མཁན་མང་པོ་ཡོད་རེད། དེ་ནས་མ་ཚད་པའི་ཁ་ཤས་ཀྱིས་དཔེར་ན་ལམ་བགྲོད་པའི་གི་སྐབས་སུ་ལ་དེ་ནས་དཔེར་ན་ད་ཉམས་ད་དཔེར་ན་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། དེ་ཚོ་དེ་ནས་མཐར་ཐུག་གི་འབྲས་བུ་ལ་འཛིན་ནས་འཛིན་མཁན་དེ་འདྲ་ཡོད་རེད། དཔེར་ན་ད་དཔེར་ན་ཆ་བཞག་པ་ཡིན་ན་དེ་ནས་ཁ་ཤས་ཀྱིས་བསམ་ན་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་དུས་ཅིག་ག་ཟེར་དགོས་རེད། ད་ཅིག་དངོས་གནས་ཅིག་ འགྲོ་ས་ཡོད་པ་འདྲ་པོ་གཅིག་དང་། དེ་ནས་མ་ཚད་པའི་གི་སངས་རྒྱས་ཀྱི་གོ་འཕང་ཟེར་ཡོང་དུས་དེ་ནས་དཔེ་ག་ཟེར་བ་རེད། དངོས་སུ་གི་ད་མིག་གི་ནང་ལ་དེ་ནས་ད་འདྲ་མི་འདྲ་སྣང་བ་འཆར་རྒྱུ་དང་། དེ་ནས་ད་ག་ནང་བཞིན་གྱི་ཉམས་མྱོང་འདྲ་མི་འདྲ་ཅིག་མང་པོ་ཞེ་པོ་ཅིག་དངོས་སུ་ཡོང་དགོས་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲས་ཅིག་འཛིན་ནས་ཨ་ནི་བྱས་ཡོང་དུས་དེ་ནས་དེ་ཁོ་རང་རང་དཔེ་དེ་དངོས་གནས་དེ་འདྲས་ཅིག་དེ་ད་མདོར་ན་དེ་ནས་སངས་རྒྱས་ཀྱི་གོ་འཕང་དེ་དེ་ནས་རྟག་པ་འདྲ་པོ་ཅིག་དང་ད་དཔེ་དེ་ག་ཟེར་བ་རེད། ཚད་མར་གྲུབ་པ་ཅིག་གི་ཕར་འཛིན་ནས་དེ་ནས་བློས་ཕར་བཏགས་ནས་དེ་ནས་དཔེ་དེ་སངས་རྒྱས་ཀྱི་གོ་འཕང་ཕར་བཞག་ནས་དེ་ནས་དཔེར་ན་དུས་རྒྱུན་གྱི་ང་རང་ཚོའི་གི་དེ་ནས་རྣམ་རྟོག་ལས་ལྷག་ཙམ་ཅིག་གི་ཕར་བསྒྲུབས་ནས་ཨ་ནི་དེ་འདྲས་ལ་སངས་རྒྱས་ཀྱི་གོ་འཕང་རེད་བསམ་ནས་དེ་ནས་ཨུ་ཚུགས་བརྒྱབ་འགྲོ་མཁན་དེ་འདྲས་ཡོད་རེད། དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་ད་དེ་འདྲས་ལ་བརྟེན་ནས་མདོར་ན་དེ་ནས་དཔེར་ན་ད་སངས་རྒྱས་ཀྱི་གོ་འཕང་དེ་རྟག་པ་དང་ཆད་པའི་གི་མཐའ་གི་དེ་ནས་སོ་སོའི་གི་དཔེར་ན་དུས་རྒྱུན་སྤྱི་བཏང་གི་ཐ་མལ་གྱི་རྣམ་པར་རྟོག་པའི་གི་དེ་ནི་བསམ་བློ་ནང་བཞིན་བཏང་ནས་དེ་འདྲ་བྱས་ན་དེ་ཚོ་ལ་དཔེར་ན་དེ་ནས་དཔེ་དེ་མཐར་ཐུག་ལས་གྲོལ་རྒྱུ་བཞག་ནས་ཨ་ནི་འཆིང་བ་ལ་འགྲོ་ཉེན་ཁ་ཡོད་རེད། དེ་སོང་ཙང་དེ་ནི་མཐར་ཐུག་གི་ད་traditional གི་ད་དེ་ཟེར་ན་འདྲ་མ་ཟེར་ན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ནང་པ་སངས་རྒྱས་པའི་འདྲ་པོ་ཅིག་མཚོན་པ་ཡིན་ན། དེ་ད་དཔེར་ན་དེ་ལྟ་བུའི་གི་ཡོད་པ་ཡོད་རེད་བྱས་ནས་རྟག་པའི་མཐའ་དང་། ཡོད་མ་རེད་གང་ག་ཡོད་མ་རེད་ཟེར་ནས་ཆད་པའི་གི་མཐའ། དེ་ནི་དེ་ལྟ་བུའི་གི་རྟག་པ་དང་ཆད་པའི་མཐའ་གཉིས་ལས་འདས་པའི་གི་དེ་ནི་ད་ག་ཟེར་དགོས་རེད། ད་ལྟ་ཁོ་རང་ད་ལྟའི་ད་ག་ཟེར་དགོས་རེད། ད་ལྟ་རང་གི་ཁོ་རང་གི་གནས་ལུགས་འམ་སེམས་ཁོ་རང་གི་དེ་ནས་དཔེར་ན་བློས་ཀྱི་རྣམ་རྟོག་གིས་བཅོས་བཞག་པ་མ་ཡིན་པ་ཁོ་རང་གང་ཡིན་པ་དེ་ལ་དེ་ནས་དེ་ལ་དེ་ནས་མཐར་ཐུག་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ལ་ཟེར་གྱི་ཡོད་རེད། དེ་ནས་དེ་ལྟ་བུའི་གི་དེ་མངོན་དུ་གྱུར་པར་བྱས་པ་ལ་ད་གང་དགོས་ཀྱི་ཡོད་རེད་ཟེར་ན། དེ་ད་ལྟ་བར་དུ་མངོན་དུ་གྱུར་མ་ཐུབ་པ་དང་ད་ལྟ་བར་དུ་དེ་ཡོང་པའི་རྒྱུ་མཚན་དེ་ད་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་དེ་ནས་ང་རང་ཚོ་གཙོ་བོ་མ་རིག་པ་དེ་ནས་རྦད་དེ་གཉིས་འཛིན་གྱི་སྣང་བ་ལ་བརྟེན་ནས་ད་ལྟ་བར་དུ་འཁྲུལ་པ་རེད། དེ་སོང་ཙང་གཉིས་འཛིན་གྱི་སྣང་བ་དེ་ལས་དེ་ནས་ལྡོག་དགོས་ཀྱི་ཡོད་རེད། དེ་ལྡོག་པར་བྱས་པ་ལ་དེ་ནས་ད་གཙོ་བོ་གི་སངས་རྒྱས་ཀྱིས་ད་ད་ལྟ་གསུངས་པ་དེ་རེད། ད་དེ་རིང་སང་ང་དེ་ལ་དབྱིངས་ཞེ་པོ་ཅིག་འཕར་ནས་བསྡད་ཡོད། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་བྱས་ནས་གསུངས་པ་དེ་ད་དོན་དག་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དོན་དག་སྙིང་པོ་དེ་ད་ཆོས་ཐམས་ཅད་ཀྱི་རྩ་བ་སྙིང་པོ་དེ་དེ་ཡིན་གསུངས་པ་དེ་དེ་རེད། འོ་དེ་འདྲས་རེད། དེ་ཡིན་དུས་དཔེར་ན་ད་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་ད་སྤྱིར་བཏང་གི་བྱས་པ་ཡིན་ན་ཆོས་ཀྱི་ཕུང་པོ་84000་ཟེར་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་ནས་དེ་གསུངས་ནས་ད་དཔེར་ན་ཆོས་ཐམས་ཅད་ཀྱི་རྩ་བའམ་སྙིང་པོ་འདྲ་པོ་དེ་དེ་ནས་རང་གི་སེམས་ཡོངས་སུ་འདུལ་བ་དེ་ཡིན། དེ་ནས་དེ་གང་གིས་འདུལ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སེམས་འདུལ་ཟེར་དུས་གཞན་དག་གང་ཡང་འདུལ་ཡ་ཡོད་མ་རེད། དེ་ནས་དཔེར་ན་བག་ཆགས་ཀྱི་སྒྲིབ་པ་ལས་གྲོལ་དགོས་ཀྱི་ཡོད་དུས་དེ་ནས་སྡིག་པ་གང་ཟག་སྡིག་པ་ཐམས་ཅད་སྤང་། དགེ་བ་ཐམས་ཅད་ཡང་དག་པར་སྒྲུབ་པའི་སྒོ་ནས་དེ་ནས་རང་གི་སེམས་དེ་ནས་ཡང་དག་པར་འདུལ་ནས་དེ་ནས་གང་ཡིན་པ་དེ་དེ་ནས་སངས་རྒྱས་བསྟན་པ་ཡིན་ནམ་མཐར་ཐུག་གི་འབྲས་བུ་ཡིན་གསུངས་པ་རེད་བ། འོ་དེ་འདྲ་གསུངས་པ་རེད། རེད། དེ་ནི་དེ་ཡིན་དུས་ད་མདོར་ན་དེ་ནི་ལྟ་བ་རྣམ་པར་དག་པ་དང་། དེ་ནི་དེའི་སྟེང་དུ་ལ་ལྟ་བ་དེའི་གི་དེ་ནི་རྩིས་ཟིན་པའི་གི་དེ་ནི་སྒོམ་པ་དེ་ནི་བྱས། དེ་ནི་སྒོམ་པ་དེའི་དེ་ཡང་དེ་ནི་སྒོམ་པ་དཔེར་ན་དེ་ཡང་དེ་ནི་ད་དཔེར་ན་ག་ཟེར་དགོས་རེད། སྒོམ་པ་ཙམ་གྱིས་མ་ཡིན་པ་དེ་ནི་སྒོམ་པ་དེ་སྤྱོད་པ་ཟེར་དུས་དེ་ནི་དུས་དང་རྣམ་པ་ཀུན་ཏུ་ལ་སོ་སོའི་གི་ཉི་མ་རེ་རེ་བཞིན་དུ་གི་དེ་ནི་དེ་ལ། དེ་ནས་འབྲེལ་ཐུབ་པ་ཅིག་ཐོག་ནས་དེ་ནས་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ནས་དེ་ནས་སོ་སོའི་གི་ད་ཉམས་སུ་ལེན་ནས་དེ་ནས་མཐར་ཐུག་འབྲས་བུ་འགྲུབ་པ་དེ་ལ་ད་དཔེར་ན་ཐུན་མོང་མ་ཡིན་པའི་གི་ད་ག་ཟེར་དགོས་རེད། ང་རང་ཚོའི་གི་ད་traditional གི་དེ་ཟེར་གྱི་ཡོད་རེད། དེ་དེ་འདྲ་ཞིག་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་དེ་ནི་དྲི་བ་ཅིག་བཀོད་ཤག་སང་ཉིན་ལ་སོང་རེད། སང་ཉིན་ལ་ཉིན་ཤིང་ཉིན་ལ་སོང་རེད། Go over what you said earlier about proper view in relation to extremes of nihilism and eternalism, I think you said. And what do you mean by nihilism, and what do you mean by eternalism particularly? ད་དེ་ཆད་པར་ལྟ་བ་ཟེར་དུས་གང་ཡང་མེད་པ། དེ་ནས་ད་དངོས་མེད་མཐའ་གཅིག་ཏུ་དེ་ནས་དངོས་པོ་མེད་པ་ལ་ལྟ་བ་དེ་དང་། ཨ་ནི་གཅིག་དེ་དེ་ནས་ད་ཡོད་རེད་ཟེར་བྱས་ནས་དེ་ཡང་ཡོད་པ་དེ་ཡང་ཡོད་པ་མ་ཚད་རྟག་པ་འགྱུར་བ་མེད་པ་དེ་འདྲ་ཟེར་བྱས་ནས་ འཛིན་པ་ཡོད་རེད་ད། ན་རེད། རང་བཞིན་དེ་འདྲ་ཡོད་མ་རེད་ཟེར་བ། རེད། དཔེར་ན་ཐ་སྙད་ལས་འོ་ད་དེ་རེད་ཟེར། ད་སོང་ཙང་དེ་ནི་དོན་དག་དེ་ག་རེ་ཡོད་རེད་ཟེར་ན། དེ་ནི་དེ་ལྟ་བུའི་གི་འཛིན་པ་དེ་ཡོད་ཚར་དུས། དཔེར་ན་ད་ཡོད་པ་ལ་བརྟེན་ནས་མེད་པ་དེ་འགལ་ཟླ་ཐུག་མེད་པ་ལ་བརྟེན་ནས་ཡོད་པ་དེ་འགལ་ཟླ། དེ་གཉིས་བར་ལ་འགལ་བ་ད་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནི་དོན་དམ་པའི་གནས་ལུགས་ལ་དེ་ལྟ་བུ་མ་རེད། ཧ་གོ་སོང་ང་། ཡོད་པ་ལ་བརྟེན་ནས་མེད་པ་དེ་ད་འགལ། འགལ་གི་ཡོད་རེད་བ། མེད་པ་ལ་བརྟེན་ནས་ཡོད་པ་དེ་འགལ་གི་ཡོད་རེད་བ། དོན་དམ་པའི་གནས་ལུགས་ལ་དེ་མ་རེད། དོན་དམ་པའི་གནས་ལུགས་ལ་དཔེར་ན་ཆོས་ཐམས་ཅད་གྲུབ་པ་ལྟར་དུ་སྣང་བ་དེ་རྟེན་འབྲེལ་གྱི་སྣང་བ་ལ་བརྟེན་ནས་སྣང་གི་ཡོད་རེད། ཨ་ནི་སྣང་བཞིན་པ་དེ་ཁོ་རང་རང་བཞིན་མ་གྲུབ་པ་རེད། རང་བཞིན་མ་གྲུབ་བཞིན་དུ་རྣམ་པ་སྣ་ཚོགས་པ་སྣང་ཐུབ་ཀྱི་ཡོད། དེ་གཉིས་བར་འགལ་བ་གང་ཡང་ཡོད་མ་རེད། Yes, and it begins to sound like we can do without self. I mean, is self a conditioned obscuration of pure awareness? དེ་འདྲ་བྱས་ན་ད་བདག་དེ་མེད་ན་དེ་ནི་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་ཞིག་འདུག་ཟེར་བ། བདག་དེ་མེད་ན་ཡང་། བདག་དེ་མེད་ན་མེད་ཐབས་མེད་ཐབས་ན་བྱེད་པ་རྒྱུན་དུ། དེ་ཡིན་ན་ཡང་ད་ཁ་སང་རིན་པོ་ཆེ་ཁོང་གིས་གསུངས་ཀྱི་ད་ག་རང་མ་རེད། དེ་ནི་བདག་ཟེར་མཁན་དེ་དེ་ནི་ཡོད་པ་ཅིག་ལ་བརྟེན་ནས་མེད་པ་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཁོ་རང་གཅིག་པུ་དེ་ཡོད་པ་ཟེར་ཡ་དེ་ད་ནི་ད་འཛིན་པ་རེད་པ། མེད་པ་ལ་ཡོད་པ་འཛིན་གྱི་ཡོད་རེད། དེ་ཁོང་ཚོ་ད་དེ་འདྲ་ཟེར་ཡིན་དུས་མཐའ་གཅིག་ཏུ་ཡོད་མ་རེད་ཟེར་བ་བཀག་གི་ཡོད་མ་རེད་ཟེར། དེ་སོང་ཙང་དེ་ཁྱེད་རང་དེ་མེད་པའི་གི་འགོ་བཙུགས་ཐུབ་ན་འགྲིག་བསྡད་ཡོད་རེད་ཟེར་ནས། I wanted to know if, when you finally totally let go of, you finally attain selflessness, you totally let go of preoccupation about yourself and all this. Is this the point where you can manifest any form, and therefore it's Nirmanakaya, any form that you wish? Is this the point? གཉིས་འཛིན་གྱི་སྣང་བ་དེ་གཞན་ཡིན། ད་གྲོལ་ཚར་བ་ཡིན་ན། བག་ཆགས་དེ་ཆ་ཚང་གྲོལ་ཚར་བ་ཡིན་ན། ཨ་ནི་བདག་མེད་པ་དེ་ཆ་ཚང་རྟོགས་ཚར་བ་ཡིན་ན་ཟེར་བ། དེ་དུས་དེ་ནས་གཟུགས་ག་འདྲའི་སྤྲུལ་འདོད་ཅིག་ཡོད་དེ་ནས་སྤྲུལ་ཐུབ་ཀྱི་ཡོད་རེད་ཟེར། དེ་ནས་དེ་ལ་ད་ལྟ་དེ་ནས་སྤྲུལ་སྐུ་ཟེར་རྒྱུ་དེ་ལ་ཟེར་དེ་རེད་ཟེར། ད་རེད། དེ་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ནི་ད་སྤྱིར་བཏང་གི་བདག་མེད་དེ་ལ་ཡང་དེ་ནི་ད་དང་པོ་གང་ཟག་གི་བདག་མེད་དང་། དེ་ནི་གཉིས་པ་ཆོས་ཀྱི་བདག་མེད་དེ་ལ་ཡང་དེ་ནི་དང་པོ་དེ་ནི་ཆོས་ཀྱི་བདག་མེད་ལ་ཡང་དེ་ནི་གཟུང་བའི་ཡུལ་དང་འཛིན་པའི་ཤེས་པ་ཟེར་དེ་འདྲས་ཕྱེ་ཡོང་དུས། རྒྱུ་མཚན་དེ་ལ་བརྟེན་ནས་ད་དཔེར་ན་བྱང་ཆུབ་སེམས་དཔའི་ས་འདྲ་བོ་བཞག་པ་ཡིན་ན་ས་བཅུ་ལམ་ལྔ་ཟེར་བྱས་ནས་རིམ་པས་ཀྱི་དེ་འདྲ་ཡོད་རེད་པ། དེ་ནི་མཐར་ཐུག་དཔེར་ན་ཆོས་ཉིད་ཀྱི་བདེན་པ་རྟོགས་ཚར་དུས་དེ་ནི་དཔེར་ན་བྱང་ཆུབ་སེམས་དཔའི་ས་དང་པོ་འདྲ་བོ་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད་མཐོང་། Yes, basically. ད་མདོར་ན་ད་དཔེར་ན་གཙོ་བོ་དཔེར་ན་ད་ག་སོ་རེ་མོ་རང་གིས་ཟེར་ན་ད་སྤྲུལ་ཟེར་ཡ་ཅིག་ཡོད་རེད་པ། དེ་ནི་དཔེར་ན་སྤྲུལ་དེ་སྤྲུལ་སྐུ་བསམ་ནས་སྤྲུལ་པ་མ་ཡིན་པར་རང་བཞིན་གྱི་ཐོག་ནས་ད་སངས་རྒྱས་ཀྱི་འཕྲིན་ལས་དེ་སྣང་བ་མེད་པར་འཇུག་ཐུབ་པ་དེ་ཡོང་གི་ཡོད་རེད། I would like to know if it is of great importance to remember our past lives, if it's something to work on, or if it comes as a gift when you are at a degree of illumination. སྐྱེ་བ་སྔ་མ་དེ་དྲན་ཡ་གལ་ཆེན་པོ་རེད་པས་ཟེར། གལ་ཆེན་པོ་ཞེ་པོ་ཅིག་རེད། སྐྱེ་བ་སྔ་མ་ཤེས་མེད་ལྟ་རྒྱུ་དང་དེ་དྲན་རྒྱུ་དེ་གལ་ཆེན་པོ་རེད། མེད་ན་ད་རོགས་ཅིག་ལམ་ཁ་ལ་ཡག་པོ་ཡར་སླེབས་ཚར་དུས་དེ་ནས་ད་རོགས་རང་བཞིན་གྱིས་དེ་ནས་ཧ་གོ་འོང་གི་རེད། ད་བཤད་ཐུབ་ན་ཡག་པོ་རེད་པ། ཡིན་ན་ཡང་བཤད་མ་ཐུབ་ན་ཡང་ཡིན་གཅིག་མིན་གཅིག་བཤད་དགོས་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོའི་གི་བོད་པའི་ཚིག་ཅིག་ཡོད་རེད། སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས། དེ་ནས་ད་ལྟའི་གི་མྱོང་བ་ལ་ལྟོས་ཟེར་བ། ད་ལྟའི་གི་མྱོང་བ་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་ཟེར་ཡ་ཅིག་ཡོད་རེད། དེ་ཡིན་དུས་དེ་ཧ་གོ་དགོས་རེད། དེ་སོང་ཙང་དེ་འདྲ་ཅིག་རེད། ཨ་ནི་ད་ཞིབ་ཅིང་ཕྲ་མ་དེ་ཁྱེད་རང་དཔེར་ན་ཆོས་ཉིད་ཀྱི་བདེན་པ་རྟོགས་ཡོང་དུས། ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་བྱས་ནས་ད་ལྟ་ང་རང་ཚོ་ནང་བཞིན་གྱི་དེ་ད་ག་ཟེར་བ་རེད། རྟོགས་པ་དེ་ལ་ལྡན་འགྲོ་དུས་དེ་ནི་ཁོ་རང་ག་རེ་ཡིན་པ་ཐམས་ཅད་ཧ་གོ་ཐུབ་པ་ད་ཐམས་ཅད་མཁྱེན་པ་ཟེར་ཡོང་གི་ཡོད་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ལམ་རྣམས་ཉེར་ལེན་འགྲོ་རྣམས་ཀྱི། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོས་བསྒྱུར། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་ཚོགས། ངོ་མཚར་ཡོངས་རྫོགས་མཛོད་ཆེན་རྣམ་ལྔ་ཡིས། བཀའ་སྲུང་སྲིད་མཐར་གནས་བྱིན་གྱིས།